ད་ངས་སོང་ད་ན་བཟོད་པ་གཅིག་དང་མཚུངས་ལྡན་གྱུར་པའི་ཞི་གནས་ཆོས་ཅན། ཞི་གནས་ཡོད་ལ་གཡེང་བ་དེ་ཡིན་པར་ཐལ། བཟོད་པ་གཅིག་དང་མཚུངས་ལྡན་དུ་གྱུར་པའི་ཞི་གནས་ཆོས་ཅན། ཡ། ཞི་གནས་ཡོད་ལ་གཡེང་བ་དེ་ཡིན་པར་ཐལ། གཡེང་བ། རེད་བ་རེད་བ། མ་ཡིན། མ་ཡིན་ན་ཤེས་རབ་ཀྱི་ཤེས་རབ་ཡོད་ལ་གཡེང་བ་དེ་ཡིན། ཡ་དེ་ཡ་གྲོགས་སུ་གྱུར་པའི་ཡ་ཏིང་ངེ་འཛིན་དེ། ཡ་ཡོད་ལ་གཡེང་བ་མ་ཡིན། གཡེང་བ་མ་ཡིན་ཟེར་དེ་ཡིན་པར་ཐལ། ད་ཁོ་ཚོ་ཆེ་གོ་ཨ། ད་ན་དེ་ནི་ཡོད་ལ་གཡེང་ཚུལ་ཅི་གོ། ཡུལ་ལ་རང་སྟོབས་ཀྱིས་ཤར་བ་ཞིག་མི་འདུག་ཡོད་པ་ད་གིན། ཡུལ་ལ་རང་སྟོབས་ཀྱིས་ཤར་བ་ཞིག་མི་འདུག་ཡོད་པ། ཡུལ་ལ་རང་སྟོབས་ཀྱིས་ཤར་བ་ཞིག་མི་འདུག་ཡོད་པ་ད་གིན། འོ་དེ་ན་ཞི་གནས་མཚུངས་པའི་ཞི་གནས་དང་མཚུངས་ལྡན་གྱུར་པའི་ཤེས་རབ་ཆོས་ཅན། ཡུལ་ལ་གཡེང་བ་ཡིན་པར་ཐལ། ཡུལ་ལ་གཡེང་བ་ཡིན་པར་ཐལ། ཡུལ་ལ་གཡེང་བ་ཡིན་པ་མ་ཡིན་པར་ཐལ། ཡུལ་ལ་རྩེ་གཅིག་ཏུ་གནས་པ་ཡིན་པའི་ཕྱིར། འོ་དེ་ཡིན་ན་ད་ཡུལ་ལ་གཡེང་ཟེར་ཡ་དེ་དང་ཡུལ་ལ་མ་གཡེང་བ་ཟེར་ཡ་དེ་གཉིས་ལ་ཟེར། ཡ་གཉིས་ཀའི་གཞི་མཐུན་ཡོད་ཐལ། མེད་མེད་མེད་མེད། ཡོད་ཡིན་པར་ཐལ། དེ་འདྲའི་ཡ་ཞི་གནས་དང་མཚུངས་ལྡན་གྱུར་པའི་ཤེས་རབ་དེ། ཡ་ཡུལ་ལ་གཡེང་བ་ཟེར་ཡ་རྣམ་པར་གནས་པ་གཉིས་ཀ་ཡིན་པའི་ཕྱིར། ཡུལ་ལ། ཡུལ་ལ་གཡེང་བ་མ་ཡིན་པར་ཐལ། ཡུལ་ལ་གནས་པ་ཡིན་པའི་ཕྱིར། ཁྱེད་རང་ཚོ་ཉོན་ཨ། ད་ཁྱེད་རང་ཚོ་གི་དགོངས་རྒྱ་དེ་རེད་ག། སངས་རྒྱས་འཕགས་པའི་རྒྱུད་ཀྱི་འོ་ལགས་སོ། ཤེས་རབ་དེ་ཡང་ཡུལ་ལ་གཡེང་ཡང་འདོད་རོགས་ཁྱེད་རང་།